དགོ་བ་རྒྱབ་འཇོག་གི་བསམ་ཡིན། དེ་བསམ་གི་ཤེས་ནས་སུའི་འོ་སུ་བཏང་དགོས་ཐུག་ནི་རེད། དེ་གི་གསོ་སྦྱོང་རར་སོང་ནི་རེད། རྫ་ཟིག་གི་ངོ་མ་ཡིན་ན་33བཅད་རྒྱུ་ཡིན་པ་ལ། བསྙེན་གནས་ཀྱི་སྡོམ་པ་སྣ་གཅིག་གི་ཉམས་སོང་ནི་གི་དེ་རྒྱལ་ཆེན་རིགས་བཞི་ལྷ་ཡུལ་ར་སྐྱེས་སོང་ནི་རེད། ཁུར་གི་མི་ཡུལ་ནས་གསོ་སྦྱོང་ཉམས་སོང་ནི་གི་ལྷ་ཡུལ་ར་སྐྱེས་དུས། དེ་མྱིང་ང་མྱིང་འདོགས་གསོ་སྦྱོང་རར་ཟེར་རྒྱུ་ཟིག་ཁུར་གི་མྱིང་ཐོགས་སོང་ནི་རེད། ད་ལོངས་སྤྱོད་དུ་གཟི་བརྗིད་ལྷ་གཞན་ལས་དམན་ནི་རེད། ངོ་གཅིག་གཅིག་ཚ་ཧ་འདུག་དགོས་ནི་དེ་མོ་ཟིག་རེད་སོང་ནི་རེད། ད་དེ་འདྲ་འདྲའི་སྡོམ་པ་སྣ་རེ་ཉམས་ན་དུས་ཚོད་ཀྱི་རྣམ་སྨིན་མྱོང་རབས་ཀྱི་ལོ་རྒྱུས་མང་ནི་རེད། སྡོམ་པ་དྲང་ཞིང་བདེན་པར་སྨྲ་བ་དང་གསུངས་ན། ད་རྫུན་སྤོང་ནས་མི་ཚེ་བདེན་པར་སྨྲ་བ་ཡིན་པ་ན། དེ་བསོད་ནམས་ཆེ་ནི་རེད། དེ་ངག་གི་དགེ་བ་གཅིག་རེད། ད་ཚེ་གཅིག་ག་ཤོབ་མི་ཤེས་ཡིས་བདེན་པའི་ཚིག་ཏག་ཏག་བཤད་ཀྱི་འདུག་ནི་མྱི་དེ། དེ་ཐམས་ཅད་ཀྱི་ཡིད་ཆེས་ཤིང་དགའ་ནི་རེད། མྱི་དེ་མོ་ཆེན་པོ་དེ་ལྷད་མེད་གསེར་འདྲ་འདྲ་ཟེར་རྒྱུ་རེད། དེ་ཚོམས་ལས་ཀྱང་། བདེན་པའི་ཚིག་ནི་བདུད་རྩི་སྟེ། བདེན་པའི་ཚིག་ནི་བླ་མེད་ཡིན། དོན་དང་ཆོས་ལ་རབ་གནས་པ། བདེན་པ་ཡིན་ཞེས་དམ་པས་གསུངས་གསུངས་པ་ནི་རེད། འཁོན་པ་སྡུམ་བརྡུང་ཞི་དུལ་དྲང་པོར་སྨྲ་གསུངས་ན། ད་འཁོན་ནི་ཞེ་འགྲས་ཀྱི་འཁྲུག་རྩོད་བྱུང་ན། དེ་ལུས་ངག་ཡིད་གསུམ་གྱི་མི་དགེ་བ་སྣ་ཚོགས་འབྱུང་ནི་ཡིན་དུས་ཀྱི། ནང་འཁྲུག་ཞེ་འཁོན་གྱི་རིགས་ཐམས་ཅད་མེད་པ་ཡིན། ཕན་ཚུན་གཉིས་ཀ་དགྲ་རེད་དུ་ཡོད་ནི་ཁག་གཉིས་ཚུར་འགྲིག་མཐུན་གྱི་ཐོག་ནས་མཛའ་བཤེས་ཀྱི་འབྲེལ་བ་མཐུད་དེ། དེ་འདུམ་པའི་ཆེད་དུ་འཁོན་པ་འདུམ་པར་བྱེད་པ་དེ་དགེ་ལས་ཁྱད་པར་ཅན་ཟིག་ཡིན་ནི་རེད། ཡང་འུ་ཅག་གིས་འཁོན་པ་སྡུམ་བརྡུང་ཞི་དུལ་དྲང་པོར་སྨྲ་ཟེར་གྱི་བཤད་ཁོ་ནི་རེད། ད་འཁོན་ཞེ་འགྲས་ཀྱི་འཁྲུག་རྩོད་བྱུང་ན་དེ་ལུས་ངག་ཡིད་གསུམ་གྱི་མི་དགེ་བ་སྣ་ཚོགས་དེ་ཁོང་ནས་འབྱུང་ནི་ཡོད་འདུག་གི། ད་ནང་འཁྲུག་གི་རིགས་སུ་གྱུར་པ་ཐམས་ཅད་མེད་པ་ཡིན། ད་དེ་ཕན་ཚུན་གཉིས་ཀ་དགྲ་རེད་དུ་ནི་ཁག་གཉིས་པོ་དེ་ཚུར་འགྲིག་མཐུན་གྱི་ཐོག་ནས་དེ་མཛའ་བཤེས་ཀྱི་འབྲེལ་བ་མཐུད་དེ་འདུམ་ཞིང་འདུམ་པའི་ཆེད་དུ་འཁོན་པ་འདུམ་པར་བྱེད་པ་དེ་དགེ་ལས་ཁྱད་པར་ཅན་ཟིག་ཡིན་ནི་རེད། ཡིན་རྒྱུ་དེ་ལ་ཡང་དེ་ཆེ་འདོད་ཀྱི་གཙོ་བོ་ཟ་འདོད་ཀྱི་བར་བ་མིན་ནི། དེ་ཀུན་སློང་རྣམ་པར་དག་པ་རང་འདོད་དང་ཕྱོགས་ཞེན་དང་མ་འདྲེས་ནས་ད་བསམ་པ་བཟང་བོའི་ཐོག་ནས་དེ་ཕྲ་མ་སྤངས་ཡིན་འཁོན་པ་བསྡུམས་ན་མི་དགེ་བ་མང་བོ་ཟིག་དེ་ཁོ་ནས་ཕྱིར་འགྲོ་ནི་ཡིན་ནི་གི། རང་གིས་འཁོན་པ་བསྡུམ་མ་འདོད་ན་གཞན་གྱིས་འཁོན་པ་བསྡུམ་ཁུལ་ཡོད་ན་དེ་མི་དགེ་བ་མེད་ནི་མི་ཚད་ཀྱི་རྗེས་སུ་ཡི་རང་བྱ་དགོས་ནི་རེད། དེ་རྣམ་དཀར་གྱི་དགེ་བ་ཕུལ་དུ་བྱུང་བ་ཟིག་ཡིན་ནི་རེད། འཁོན་པ་བསྡུམ་རྒྱུ་དེ་དྲན་པ་ཉེར་བཞག་གི་ནང་། གྲོགས་པོ་གཉེན་བཤེས་རྩ་ལག་དང་། ཕན་ཚུན་མི་མཐུན་གྱུར་པ་ལ། གང་ཞིག་ཤིན་ཏུ་སྡུམ་བྱེད་པ། ལྷ་རྣམས་ཀྱི་ནི་ནང་དུ་འགྲོ་གསུངས་ནི་རེད། འཁོན་པ་སྡུམ་ཞིང་ཞི་དུལ་དྲང་པོར་སྨྲ་གསུངས་ན། ད་ཞི་དུལ་དང་ལྡན་པའི་ཚིག་གིས་དྲང་པོར་སྨྲ་རྒྱུ་དེ་ནི་དེ་ཆགས་སྡང་མེད་པའི་སེམས་རྒྱུད་འཇམ་ཞིང་ཞི་བ། ད་ངང་རྒྱུད་འཇམ་ལ་དུལ་བ། བབ་ཆགས་པ། ད་དེ་མོ་གི་ཁ་ཞེ་གཉིས་ཀ་འཇམ་ནས་ཉིད་དུ་དེ་མང་བོའི་ནང་ན་རེ་རེ་གཉིས་རེ་ཡོད་མེད་གྲུབ་མཐའ་མ་བཀག་པ་ཙམ་ཟིག་ཡིན་ནི་རེད། དེ་ཉིན་འགའ་རེ་དང་བོ་ལྟར་སྣང་གཅིག་འདི་མོ་མྱི་འཇམ་འཇམ་ཞི་བ་དུལ་བ་ད་རིགས་ཀྱི་ཡོད་ཀ་ས་འདི་མོ་མྱི་བསམ་གྱི་མྱི། ད་ཡུན་རིང་ཤེས་པའང་ན་དེ་ལས་ལྡོག་ཡིན། དེ་ཉིན་གི་མྱི་ད་རེ་བརྫིས་ན་བདེན་ན་མིན་གྱི་ནི་རེད། ཁྱད་པར་འདི་རྐྱེན་འདི་ཐུག་ན་དེ་ཤེས་སྤྱོད་ངན་པ། ད་ཡུལ་གར་གི་སེན་མོ་འདྲ་འདྲ་རེད། དུས་རྒྱུན་རིག་ནི་མེད་ནི། མཚམས་རེ་ངོ་ན་བུད་ཡོང་ནི། དེ་དེ་མོ་ཅན་པོ་དེ་ད་མྱི་ཁོག་ནག་ཅན་པོ་ཡིན་ནི་རེད། དེ་ཅན་པོ་དེ་གཡོན་ཅན་ཞི་ལི་བརྟུལ་ཞུགས་ཅན་ཟེར་ནི་རེད། ད་ཞི་ལ་བརྫིས་ན་ལི་ལི་ཟེར་ནི་རེད་མོ། ལི་ལི་ཆེ་ག་དུས་རྒྱུན་འགྲོ་འདུག་གི་ཀུན་སྤྱོད་འཇམ་པོ་ཡིན་ནི་རེད། མ་ར་འཇབ་སོ་འདུག་ག་ཡིན་ནི་རེད། ཙི་གི་ཟིག་ད་ཐུག་ད་ཀུན་སྤྱོད་ཨ་འཇམ་ཞིག་དེ་དེ་ཅན་པོ་མྱི་ང་གཡོ་སྒྱུ་ཅན་ནི་རེད། གཡོན་ཅན་ཟེར་ག་ནི་རེད། གཡོན་ཅན་སྙན་པར་སྨྲ་བ་ནི་རང་དོན་ཡིན་གྱི་གུས་ཞབས་འབངས་ཟེར་ནི་རེད། གཡོན་ཅན་གི་འཇམ་འཇམ་སྙན་སྙན་ཡིན་ནི་ཆོག་གུས་པ་བྱེད་ནི་གི་མ་རེད། ཁོ་གི་རང་དོན་ཟིག་མི་འགྲུབ་བསྡད་པ་ནི་རེད། དེ་སོང་ནི་རེད། ད་ལྟ་ཆེན་པོ་ཡི་དེ་ལྷུ་ཁ་མི་འཇོག་ཡི་རེད། དོགས་ཟོན་ཡེད་དགོས་ས་ཡིན་ནི་རེད། དེ་མོ་མ་ཡིན་པའི་ཕྱིའི་སྤྱོད་ལམ་གཉིས་ཀ་བཟང་ཞིང་རེད། དྲང་ལ་སྒྱུ་མེད་ནོ་དེ་ད་དྲང་པོར་སྨྲ་བ་ཟེར་ནི་རེད། དེས་ན་རྟག་ཏུ་ངག་ཚིག་འཁྱོག་པོ་སྤང་དགོས་ནི་རེད། ད་རང་ང་དོན་མེད་དུ་རྫུན་བཤད་གི་འདུག་ནི་མྱི་རེད། ཡར་ར་འཇོག་ཁོ་ན་ཁོ་མར་ར་འཇོག་ནི་ཡིན་ཟེར་ནི། དེ་ཧོ་རོག་གི་རྟ་ཡི་རེད། རྫུན་སྒྲོག་ཡེད་གི་འདུག་ནི། དོན་མེད་དུ་རྫུན་སྒྲོག་ཡེད་དོན་སྒྲོག་ཡེད་འདུག་དགོས་ནི་མྱི། ད་གཡོན་ཅན་གི་ཁོག་ཏོག་ནི་རེད། དེ་སོགས་ཅན་པོ། ཡང་བྱང་ཆུབ་སེམས་དཔའི་ཐབས་མཁས་པའི་མཛད་པ་འདི་ནི་དགོས་པ་ཆེན་པོ་དང་ལྡན་ན་དགག་བྱ་དོར་དགོས་ནི་རིགས་ཀྱང་ཡོད་ནི་རེད། ཐབས་མཁས་དང་མགོ་བདེ་ནོར་ཉན་ནི་མ་རེད། གཡོ་སྒྱུ་དང་མཛངས་པ་ནོར་ཉན་ནི་མ་རེད། དེས་ན་དུས་རྟག་ཏུ་འཁྱོག་པོའི་ལས་ལམ་དང་ངག་ཚིག་སྤང་རྒྱུ་བརྩོན་དགོས་ནི་མི་ཚད་གི། ཞི་དུལ་དྲང་པོར་རང་གིས་སྨྲ་ནས་ཐུབ་པ་ཡང་མྱིས་དེ་ལྟར་བྱས་པ་ལ་རྗེས་སུ་ཡི་རང་ཡེད་དགོས་ནི་རེད། དོན་དང་ལྡན་པའི་གཏམ་རྒྱུད་འདོད་པ་ཆུང་གསུངས་ན། ད་རྒྱལ་ཁྲིམས་འཕགས་པ་ཐོགས་མེད་ཀྱིས་སྨྲ་བ་མང་བོས་མི་དགེ་ཅི་བྱས་ཀྱང་དེ་མ་བྱས་ཀྱང་དོན་མེད་དུས་འདའ་བས་རང་དང་གཞན་ལ་ཕན་ངེས་མ་བརྟགས་པ་སྨྲ་བརྗོད་སྤོང་བ་བརྩོན་འགྲུས་གྲོགས་སུ་གྱིས་གསུངས་ནི་རེད། ད་གདུལ་བྱ་ཆོས་ལ་བསྐུལ་བའི་གཏམ། སྡུག་བསྔལ་ཅན་གྱི་ན་ཚ་ཞི་བའི་གཏམ། ཡེ་ཤེས་མགྲོན་པོ་ངལ་འཚོ་བའི་གཏམ་ལ་སོགས་པ་བཤད་ན་གཞན་ལ་ཕན་ཐོགས། འཕྲལ་ཕུགས་ཀྱི་ཕན་བདེ་འགྲུབ་ནི་རེད། ད་དེ་ལྟ་བུའི་གོང་དུ་བཤད་པའི་ལུས་ཀྱི་དགེ་བ་གསུམ་དང་། དེའི་ཐོག་ངག་གི་དགེ་བ་བཞི་བསྣན་པ་དེ་ལུས་ངག་གི་དགེ་བ་བདུན་པོ་དེ་སྒྲུབ་མཁན་ཐམས་ཅད་དུ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཡོད། དེ་བཞིན་དུ་ཡིད་ཀྱི་དགེ་བ་བརྣབ་སེམས། ད་བརྣབ་སེམས་བརྫིས་ན་རློམ་སེམས་སྤང་ཡིན། དེ་དོན་དང་ལྡན་པའི་གཏམ་རྒྱུད་འདོད་པ་ཆུང་གསུངས་ཏེ་རྒྱུ་རྫས་ལོངས་སྤྱོད་དུ་འདོད་པ་ཆུང་བའི་ཆོག་ཤེས་བསྟེན་དགོས་ནི་རེད། ད་བསོད་ནམས་ཡོད་ན་མི་འདོད་བཞིན་དུ་འབྱུང་། བསོད་ནམས་མེད་ན་འདོད་ཀྱང་དབང་བར་དཀའ་གསུངས་ནི་རེད། ནོར་ལོངས་སྤྱོད་རང་ང་ཡོད་རྒྱུ་དེའི་ཐོག་གི་ཆོག་ཤེས་ཡིན། མེད་རྒྱུ་ཟིག་རྩ་ཧ་མི་འདུག་ཡོད་རེད། འདོད་པ་ཆུང་ཁ་བཞག་ཡིན། འདོད་ཆུང་བསྟེན་ན་ད་བདེ་བ་དེ་ཚོ་གི་ཆེ་ནི་རེད། ནོར་ཡོད་པའི་བདེ་བ་ཙམ་མ་སྤྱོད་མཁན་མང་ནི་རེད། ད་འདོད་ཆུང་ཆོག་ཤེས་ཀྱི་བདེ་བ་སྤྱོད་མཁན་ཤིན་ཏུ་ནས་ཀྱང་ཉུང་ནི་རེད། ཆོག་ཤེས་ཀྱི་བདེ་བ་དེ་ལྷའི་དབང་པོ་ཚངས་པ་དང་བརྒྱ་བྱིན་གྱིས་ཀྱང་རྙེད་དཀའ་ནི་རེད། བརྒྱད་ཁྲི་ཞི་བ་ལྷས། ཆོག་ཤེས་བདེ་སྤྱོད་གང་ཡིན་པ། དབང་པོའི་ཆུང་ནས་རྙེད་པར་དཀའ་གསུངས་ནི་རེད། རང་རྒྱུད་ཆོག་ཤེས་ཟིག་མེད་དུས་འདོད་པ་གང་ཡིན་ན་ཤོར། བདག་མེད་ལང་ཤོར་ཅིག་ངག་ད། དེ་གསེར་རི་མགོ་འདྲ་ཟིག་ཡོད་ཀྱང་དེའི་འདོད་པ་ཁ་གང་དོ་ནི་མ་རེད། ཁྱད་པར་དུ་རབ་ཏུ་བྱུང་བའམ་ཆོས་ལ་ཞུགས་པའི་གང་ཟག་ཟིག་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ཆོག་ཤེས་བསྟེན་རྒྱུ་དེ། དེ་ཇོ་བོ་བཀའ་གདམས་པའི་བླ་མ་ཐམས་ཅད་ཀྱི་ཕ་ནོར་བུ་སྐལ་ར་བཞག་ནི་ཡིན་ནི་རེད། ནོར་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པའི་ནོར་མཆོག་ཆོག་ཤེས་ཡིན་ནི་རེད་ནི། དེ་དུ་དང་དུ་ལེན་རྒྱུ་བོ་མེད་མི་རུང་བ་ཟེར། ད་བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་གསུངས་ན། ད་མ་སེམས་ཅན་ཐམས་ཅད་ཡིད་འོང་གི་བྱམས་པ་དང་ནི་བརྩེ་བའི་སྙིང་རྗེ་དུས་རྒྱུན་དུ་སྒོམ་པར་བྱེད་པ་དེ། དེ་ཐེག་ཆེན་ལམ་གྱི་གཞུང་རྟ་དོན་གཉིས་ལྷུན་གྲུབ་ཀྱི་གཞི་འདྲ་བོ་ཡིན་ནི་རེད་ནི། ད་ཕ་སི་གི་དགྲ་བོ་ལག་དམར་ཟིན་ཀྱང་དེ་ཁུ་གེ་རྨོངས་པ་མ་རིག་པའི་གཞན་དབང་དུ་གྱུར་ཡི། ལུས་དེ་དང་དེ་ལྟ་བུ་རེད་སོང་ནི་རེད་མ་གི། ད་སྔོན་ཆད་བདག་གི་གཉེན་ཡིན་ནི་རེད་འདི། གནོད་ཧ་ར་བསྐྱལ་འདི་གནོད་ལན་ལན་ཆགས་ཚུར་འཁོར་ནི་རེད། དེ་ཞེ་སྡང་སྐྱེ་སའི་ཡུལ་ཟིག་མེད་ཤག་བསམ་ཡིན། དེ་གནོད་སེམས་མེད་ནི་ཐོག་སེམས་ཅན་འདི་ཐམས་ཅད་བདེ་བ་དང་ལྡན་ན་དགའ་ཞིག་གི་བྱམས་པ་ལྡན་ན། འདི་ཐམས་ཅད་སྡུག་བསྔལ་ཆེན་པོ་འདི་ཚོ་དང་བྲལ་སོང་ན་ཅི་མ་རུང་བསམ་གྱི་སྙིང་རྗེ། དེ་སྙིང་རྗེ་དེ་མོ་ལན་རེ་ཙམ་བསྒོམ་ན་ཡང་དགེ་བ་བསམ་གྱིས་མི་ཁྱབ་པ་ཡིན་ནི་རེད། ད་འདིའི་ཕན་ཡོན་ལ་བསམ་བློ་བཏང་ན། ཟླ་བ་རེ་རེའི་ནང་ཆག་མེད་འབུག་མེད་ཀྱི་མཆོད་པ་དང་སྦྱིན་པ་ཐེངས་མ་སྟོང་ཕྲག་ཙམ་རེ་ཡིན། དེ་མོ་ཏག་ཏག་རྒྱུན་མི་ཆད་ཡེ་མྱི་ལོ་100་ཐམ་པ་ཡེ་དེ་བས། དེ་བྱམས་པ་ཐེངས་ཤིག་གི་སྒོམ་གྱི་དུ་16་གི་ཆ་འཕངས་ནས་རེ་གཅིག་མི་ལྡོག་སོང་ནི་རེད། དེ་བཞིན་དུ་སྙིང་རྗེ་ལན་གཅིག་སྒོམ་པའི་16་གི་ཆར་ཡང་མི་ཕོད་དེ་མོ་སོང་ནི་རེད། དེ་ལྟ་ཡིན་ནི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་རྣམས་ཀྱིས་ཆོས་མང་པོ་ལ་བསླབ་པར་མི་བྱ། ཆོས་གཅིག་ལ་བསླབ་པར་བྱའོ་གསུངས་ནི་རེད། གཅིག་པོ་དེ་གང་རེད་ཟེར་ན་སྙིང་རྗེ་ཆེན་པོ་གསུངས་ནི་རེད། དེས་ན་ལོག་པར་ལྟ་བ་སྤངས་ད་དེ་ལས་རྒྱུ་འབྲས་སྙིང་ནས་ཡིད་ཆེས་བྱས་ཏེ་དེ་དམ་པའི་ཆོས་ལ་ལོངས་སྤྱོད་དགོས་ནི་རེད། ད་ལྟ་ཡིད་ཀྱི་དགེ་བ་གསུམ་པ་རེད། ད་རྒྱུ་འབྲས་ཡིད་ཆེས་དེ་འཇིག་རྟེན་ཡང་དག་གི་ལྟ་བ་ཡང་ཡིན་ནི་རེད། འཇིག་རྟེན་པ་ཡང་དག་ལྟ་ཆེན་པོ་སུ་ལ་ཡོད་གྱུར་པ། དེ་ནི་བསྐལ་པ་སྟོང་ཕྲག་ཏུ། ངན་འགྲོར་འགྲོ་བར་མི་འགྱུར་རོ། ཞེས་གསུངས་པ་ལྟར་དུ་ཡིན་ནི་རེད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་གསུངས་ན། ད་དེ་ལྟ་བུའི་མི་དགེ་བཅུའི་ལྡོག་ཕྱོགས་ཀྱི་དགེ་བཅུ་སྒྲུབ་པའི་གང་ཟག་དེ་ཐམས་ཅད་ཀྱིས་དེ་དགེ་བའི་རྩ་བ་ཐམས་ཅད་དུ་མི་དགའ་བའི་ཕྲག་དོག་སྤངས་ཏེ་སྙིང་ནས་དགའ་བའི་ངང་ནས་རྗེས་སུ་ཡི་རང་ངོ་བསམ་རྒྱུའི་བསམ་པ་ལ་བློ་ཡང་ནས་ཡང་དུ་སྦྱང་དགོས་ནི་རེད། ད་ལྟ་ཡན་ཆད་ཀྱི་རྗེས་སུ་ཡི་རང་བ་ཡན་ལག་སོང་ནི་རེད། ད་ལྔ་བ་ཆོས་སྤོང་གི་གཉེན་པོར་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་རེད། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བདག་གིས་བསྐུལ། མངོན་ཤེས་ཐུགས་རྗེས་དེ་དག་མཁྱེན་པར་གསོལ། ཞེས་གསུངས་ཏེ། ད་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཚིག་རྐང་ལྔ་བོ་དེས་བསྟན་ནི་རེད། དེ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་རབ་འབྱམས་གསུངས་ན། ད་དཔག་ཡས་འཇིག་རྟེན་གྲངས་མེད་བརྗོད་ཀྱིས་མི་ལང་བ་དེ་རྡུལ་གཅིག་གི་སྟེང་ན། རྡུལ་སྙེད་ཀྱི་ཞིང་ཁམས། དེ་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་ཟིག་གསུངས་གོ་ནི་རེད། ད་དེ་ལྟ་བུའི་ཞིང་ཁམས་རབ་འབྱམས་གྲངས་མེད་པ་ཐམས་ཅད་ན་བཞུགས་པའི་རྫོགས་པའི་སངས་རྒྱས། དེ་དག་ཐམས་ཅད་ལ་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་དུས་ཡུན་རིང་པོ་མ་ལོན་པར། དེ་ཆོས་མི་གསུང་ཡི་རེད། ཆོས་ཀྱི་ཆེ་བ་འདོན་པའི་ཕྱིར་དུ་ཆོས་མི་གསུང་བའི་ཚུལ་བསྟན་ཡི་བཞུགས་པའི་སྐབས། དེ་ལྷ་ཚངས་པས་གསེར་གྱི་འཁོར་ལོ་དེ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ཡི་ཆོས་འཁོར་བསྐོར་བར་ཞུས་པ་ལྟར་དུ། སངས་རྒྱས་ཀྱི་སྤྲུལ་པ་སྟོན་པའི་ཞལ་ཚབ་བྱང་ཆུབ་སེམས་དཔའ་དང་བླ་མ་དགེ་བའི་བཤེས་གཉེན། དེ་གང་ན་སུ་བཞུགས་པ་དེ་དག་གི་དྲུང་བ་སོང་ཡི། རང་གི་ལུས་དཔག་ཏུ་མེད་པའི་མང་པོར་སྤྲུལ་ཡི། དེ་ཆོས་འཁོར་བསྐོར་བར་བསྐུལ་བའི་རྟེན་འབྲེལ་གྱི་རྫས། གསེར་གྱི་འཁོར་ལོ་རྩིབས་སྟོང་དུ་བརྡལ་བ་དང་ནི་དུང་དཀར་པོ་གཡས་སུ་འཁྱིལ་བ་ལ་སོགས་པའི། དེ་མཆོད་རྫས་འདྲ་མི་འདྲ་མང་པོ་ཐོགས་ཡི། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་ཆེད་དུ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་རྒྱུན་རིང་བོ་ཞིག་ཏུ་བསྐོར་བར་དེ་བསྐུལ་ཞིང་གསོལ་བ་འདེབས་པ་ལ་བརྟེན་ཡི། སངས་རྒྱས་དེ་དག་གི་མངོན་ཤེས་ཀྱི་ཐུགས་ཀྱིས་བདག་གིས་གང་ཞུས་པ་དེ་དག་གི་དོན་མཁྱེན་པས། དེ་ཞུ་དོན་དེ་དག་དགོངས་ཏེ་བདག་སོགས་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ལ་དེ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ཆོས་འཁོར་བསྐོར་བར་ཞལ་གྱིས་བཀས་གནང་བར་བསམ་ན། ད་དངོས་སུ་ཞུས་པ་དང་འདྲ་ནི་རེད། མངོན་ཤེས་ཐུགས་རྗེས་དེ་དག་མཁྱེན་པར་གསོལ་གསུངས་ཏེ། ད་སེམས་ཀྱི་བསམ་བློ་བཏང་རིགས། ད་དངོས་སུ་ཡིན་ན་བླ་མ་དགེ་བའི་བཤེས་གཉེན་དེ་ལུང་དང་རྟོགས་པའི་ཡོན་ཏན་ལྡན་པ་སོགས་རང་གི་འབྱོར་ཚོད་ཀྱི་མཎྜལ་རེ་ཕུལ་ཡི། ཆོས་འཁོར་རེ་བསྐོར་རྒྱུའི་སྣ་འདྲེན་ཡེད་ཐུབ་ན་སེམས་ཅན་མང་བོ་ཟིག་དེ་ཆོས་ཀྱི་ཆར་འདེབས་དགེ་བའི་གཏམ་འཕང་བཞག་ཏུ་འགྲོ་ཁོ་ནི་རེད། སོ་སོ་རང་ཉིད་ཀྱི་ནས་ན་ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་ཆོས་སྤོང་གི་ལས་སྒྲིབ་དག་ཡི། དེ་ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་ནས་མི་ཚད། དེ་ཆོས་མེད་མུན་པའི་བསྐལ་པ་ཡིན་ནམ་ཡང་མི་སྐྱེ་རྒྱུ་གི་ཕ་དེ་མོ་ཡོད་ནི་རེད། ད་ལྟ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་རེད། ད་ཡན་ལག་དྲུག་པ་དེ་ལོག་ལྟའི་གཉེན་པོ་ཡིན་ནི་རེད། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཡིན་ནི་རེད། དེ་སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས་མྱ་ངན་འདའ་བར་བཞེད་མཁན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས་ཞེས་པའི་བསྟན་ཡོད་ནི་རེད། དེ་ཡོད་ན་སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས་གསུངས་ན། ད་སྔོན་སྟོན་པ་རྫོགས་སངས་རྒྱས་བཅོམ་ལྡན་འདས་ཤཱཀྱའི་རྒྱལ་པོ་དེ་སྐུ་མྱ་ངན་ལས་འདའ་བར་བཞེད་པའི་སྐབས་དགེ་བསྙེན་ཙུན་ད་གིས་བཞུགས་གསོལ་བཏབ་པས། སྐུ་ཚེ་འདི་ཕྱི་བྱིན་གྱིས་བརླབས་པའི་སྐུ་ཚེ་ཟླ་བ་གསུམ་སྲིང་ཡི། དེ་བཞུགས་མཛད་པ་ལྟར་དུ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་བཞུགས་པའི་རྒྱལ་བ་རྫོགས་སངས་རྒྱས་རྣམས་དང་། བརྒྱད་ཁྲི་བྱང་ཆུབ་སེམས་དཔའ་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ནས་དགེ་བའི་བཤེས་གཉེན་གྱི་ཚོགས་དང་བཅས་པ་ཐམས་ཅད་བསམ་བཞིན་དུ་རེ་ཞིག་མྱ་ངན་ལས་འདའ་བར་བཞེད་པ་ཀུན་ན་བསྐལ་པ་གྲངས་མེད་མང་བོར་མྱ་ངན་ལས་མི་འདའ་ཡི། དེ་འགྲོ་བ་མགོན་མེད་ཀྱི་མགོན་དང་སྐྱབས་མེད་ཀྱི་སྐྱབས་པ་བཞུགས་པར་སྙིང་ཐག་པ་ནས་གསོལ་བ་འདེབས་པར་བསམ་ཡི། ད་སྐྱེས་བུ་དམ་པ་རྣམས་ཞབས་པད་བརྟན་པའི་གསོལ་འདེབས་དང་སྨོན་ལམ་ཡིན་ན་རང་གི་ཚེ་ཐུང་ནམ་མང་གི་སྒྲིབ་པ་དག་འདོད་ནི་རེད། སྤྱིར་ན་ས་ཐོབ་ཡན་ཆོད་ཀྱི་སྐྱེས་བུ་དམ་པ་ཐམས་ཅད་དུ་གཤེགས་བཞུགས་ཀྱི་རང་དབང་ཡོད་ནི་རེད། གཞན་ནི་བསྐལ་པར་ཡང་བཞུགས་ནུས་པ་དང་ནི་གདུལ་བྱ་རྟག་འཛིན་ཅན་ཆོས་ལ་བསྐུལ་ཞིང་སྐྱོ་བ་བསྐྱེད་པའི་ཕྱིར། དེ་མྱ་ངན་ལས་འདའ་ཚུལ་ཡང་སྟོན་དགོས་ནི་རེད། ཁྱད་པར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཡུན་གྱི་བཞུགས་རྒྱུ་ཟིག་ཡིན་ན་སེམས་ཅན་ལེ་ལོ་ཅན་ཅིག་གིས་དེ་རྣམ་པ་རྟག་ཏུ་བཞུགས་པའི་འདུ་ཤེས་ཀྱི་ཐོག་ནས་ཆོས་སྒྲུབ་རྒྱུའི་ལེ་ལོ་བྱེད་རྒྱུ་དང་ནི་སྙིང་མི་ཐུག་སེམས་ཅན་མི་དགོས་ཡིན་ནི་གི་ལོག་སྒྲུབ་བྱས་ན་རེ་ཞིག་གཅིག་འདུལ་ཐབས་མི་ཐོན་པ་ཡིན་པས་ན། ཐུགས་སུན་ནས་ཚུར་གི་བླ་མ་དགེ་བའི་བཤེས་གཉེན་ཐུགས་སོགས་ཞིང་ཁམས་གཞན་ན་ཐུགས་གཏད་འགྲོ་རྒྱུ་དེ་མོ་ཡོད་ནི་རེད། དེ་གདུལ་བྱ་མེད་ན་འདུལ་བྱེད་དབྱིངས་ཟེར་ནི་བར་དུ་ཅི་མོ་ཟིག་ཡོད་ནི་རེད། འདི་ན་ཆུ་སྣོད་ཟླ་གཟུགས་ཀྱི་དཔེས་མཚོན་པ་ཟིག་ཡིན་དུས་གདུལ་བྱའི་བསོད་ནམས་ཀྱི་དབང་ལས་འདུལ་བྱེད་དམ་པའི་སྐྱེས་བུ་བྱོན་རྒྱུ་ཟིག་ཡོད་ནི་རེད་ནི། དེ་ན་འཇིག་རྟེན་གྱི་ཁམས་ན་རྒྱལ་བ་སྲས་དང་སློབ་མར་བཅས་པ་གང་དག་འཚོ་ཞིང་གཞེས་པའི་སྐྱེས་ཆེན་ཐམས་ཅད་མྱ་ངན་ལས་མི་འདའ་བར་ཞབས་པད་བསྐལ་པ་རྒྱ་མཚོར་ཆོས་འཁོར་དང་བཅས་པར་བཞུགས་པར་གསོལ་བ་འདེབས་པ་དེ་ཡན་ལག་དྲུག་པ་རེད། ད་ཡན་ལག་བདུན་པ་དེ་བསྔོ་བའི་ཡན་ལག་རེད། བསྔོ་བ་འདི་ཉིད་ཐོས་བསམ་གྱི་གཉེན་པོ་ཡིན་ནི་རེད། ད་འདིས་མཚོན་ནས་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག་ཞེས་གསུངས་ན། ད་འདིས་མཚོན་བདག་གིས་དུས་གསུམ་དགེ་བ་རྣམས་གསུངས་དུས། གང་བསྔོ་བར་བྱ་བ་ད་ལྟ་སྒྲུབ་བཞིན་པའི་དགེ་བའི་རྩ་བ་འདིས་མཚོན་ནས། བདག་གིས་སྔར་དགེ་བ་བྱས་པ་དང་ནི་ཕྱིས་སུ་བྱེད་པར་འགྱུར་བའི་དགེ་བ་སྟེ། དེ་དུས་གསུམ་གྱི་དགེ་བའི་ཚོགས་ཅི་མཆིས་པ་ཐམས་ཅད་སེམས་ཐོག་ལ་བླངས་ཡིན། གང་ལ་བསྔོ་ན། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ་གསུངས་འདུག་སྟེ། དེ་མཁའ་ཁྱབ་ཀྱི་འགྲོ་བ་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ཀྱི་དོན་དུ་བསྔོ་ཞེས། ད་སྙིང་རྗེ་གཞན་དོན་ལ་དམིགས་པ་ལྟར་ན་དོན་དག་ཆི་ཟིག་ཐོབ་རྒྱུའི་ཆེད་དུ་བསྔོ་ན། དེ་ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས་གསུངས་འདུག་སེམས་ཅན་ཀུན་ཀྱང་བླ་ན་མེད་པའི་བྱང་ཆུབ་རྫོགས་སངས་རྒྱས་ཀྱི་གོ་འཕང་མྱུར་བ་ཉིད་དུ་ཐོབ་ནས་སེམས་ཅན་ཟེར་རྒྱུ་ཟིག་གི་མིང་ཙམ་ཡང་མི་ལུས་པར། དེ་ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག་གསུངས་ན། ད་འདོད་གཟུགས་གཟུགས་མེད་ཁམས་ཀྱི་ཁམས་གསུམ་འཁོར་བ་འདི་སྣོད་དོང་གཙང་སྦྲ་བྱས་པ་བཞིན་དུ། དེ་དོང་ནས་སྤྲུགས་པའམ་དོང་ནས་འདོན་ཏེ་སྟོང་པར་གྱུར་ཅིག་གསུངས་ཡིན། དེ་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་ནས་བསྔོ་བ་མཛད་ནི་རེད། ད་བསྔོ་བའི་བསྔོ་ལུགས་མང་བོ་ཡོད་ཀྱང་དུས་གསུམ་རྒྱལ་བ་སྲས་བཅས་ཀྱིས་ཇི་ལྟར་བསྔོས་པ་བཞིན་དུ་བདག་གིས་ཀྱང་དེ་ལྟར་བསྔོ་ནི་ཡིན་བསམ་ཡིས་བསྔོས་ན་བསྔོ་བ་ཡང་དག་པའི་རྗེས་སུ་མཐུན་པའི་བསྔོ་བ་རེད་འགྱོ་ནི་རེད། དེ་ཕུང་པོ་གསུམ་པ་ལྟུང་བཤགས་ཀྱི་མདོའི་ནང་ལ་སོགས་ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་གསུངས་ཁོ་ནི་རེད་མོ། བཟང་སྤྱོད་སྨོན་ལམ་གྱི་ནང་ནས་ཡིན་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་གསུངས་པ་བཞིན་དུ། ད་བསྔོ་བའི་འདུན་པ་ཡིན་ན་དེ་སེམས་ཅན་ཐམས་ཅད་དུ་བསྔོས་པ་བཞིན་དུ་ཐོབ་རྒྱུའོ། སངས་རྒྱས་ཀྱི་མཐུ་ཆོས་ཉིད་ཀྱི་བདེན་སྟོབས་རང་གི་ལྷག་བསམ་བཟང་པོས་མཚམས་སྦྱར་བྱས་པ་གཅིག་འབྲས་བུ་ཡིན་ནི་རེད། དེ་སོ་སོའི་སྐྱེ་བོའི་ཟག་བཅས་ཀྱི་དགེ་རྩ་ཡི་བདག་ཏུ་བཟུང་བའི་མ་བསྔོས་བཞག་ན། བསྐལ་པ་དུང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་ཀུན་ཡང་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་གསུངས་པ་ལྟར་དུ། དེ་ཁོང་ཁྲོ་སྐྱེས་པ་སོགས་ཀྱིས་དགེ་རྩ་དེ་འཇོམས་ཤིང་། དེ་མེད་པར་བྱས་ཏེ་ཆུད་ཟ་འཇོག་ནི་རེད། ད་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཕྱིར་དུ་བསྔོས་བཞག་ན། ཟད་པ་ཡོད་ནི་མ་རེད། ད་ཟད་པ་མེད་ཟེར་ཆི་ག་རེད་ཟེར་ན། ཆོས་ཀྱི་དབྱིངས་ཟད་པ་མེད་པའི་ཕྱིར་ན་རྒྱ་མཚོ་ཆུ་ཐིགས་ཀྱི་དཔེ་བཞིན་དུ། དེ་ནམ་ཡང་འཛད་པ་མེད་པ་ཡིན་ནི་རེད། དེ་ཡིན་ཕྱིར་ད་མཐར་ཐུག་གི་བསྔོ་བ་རེད། ད་ཞོར་དུ་དེ་ལྟ་བུའི་དགེ་བའི་རྩ་བ་དེ་གནས་སྐབས་གཞན་དོན་འགྲུབ་པ་རྒྱ་ཁྲིད་ཀྱི་སྤྱོད་པའི་དོན་ལ་དམིགས་སྨོན་ལམ་འདེབས་པ་ནི། དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བ་སྐྱོབ་བགྱིད་ཅིང་། ནད་མེད་ལང་ཚོ་རྒྱས་པའི་ལུས་སྟོབས་ལྡན། དཔལ་འབྱོར་འཛིན་མའི་དབྱར་རྒྱལ་གངྒཱ་ལྟར། བདུད་དགྲའི་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ཅེས་པའི་བསྟན་ནི་རེད། ད་དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས་གསུངས་ན། ད་གོང་དུ་བཤད་པའི་སེམས་ཅན་ཁྱད་པར་ཅན་གྱི་བསྔོ་བ་བྱས་པ་དེ་ལ་སོགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་ལུས་རྟེན་འདིའི་ཐོག་ནས་རང་གཞན་གྱི་དོན་སྒྲུབ་པར་བྱེད་ད། དེ་དག་ཚེ་འདིར་མྱུར་དུ་སྨིན་ནས། ཚེ་འདིར་དུས་མིན་འཆི་བ་སྐྱོབ་བགྱིད་ཅིང་། ནད་མེད་ལང་ཚོ་རྒྱས་པའི་ལུས་སྟོབས་ལྡན། དཔལ་འབྱོར་འཛིན་མའི་དབྱར་རྒྱལ་གངྒཱ་ལྟར་གསུངས་ན། ད་ཚེ་འདིར་དུས་མིན་གྱི་འཆི་བ་སྐྱོབ་བགྱིད་དེ་ཤི། ཚེ་རིང་ནད་མེད་ལང་ཚོ་རབ་ཏུ་རྒྱས་པའི་མདངས་པདྨ་ལྟར་དུ་བཀྲ་ཞིང་ལུས་ལ་སྟོབས་ཤུགས་ཆེན་པོ་དང་ལྡན་པ་སྤྲིན་མེད་ཆུ་བོ་ལྟ་བུ། དེ་འདོད་དགུའི་དཔལ་འབྱོར་ཐམས་ཅད་འཛད་པ་མེད་པ་དེ་དབྱར་གྱི་ཆུ་བོ་གངྒཱ་ལྟ་བུར་ཡར་འཕེལ་ཞིང་རྒྱས་པར་གྱུར་ཅིག་ཅེས་སྨོན་ནི་རེད། དེ་བདུད་དགྲའི་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ་གསུངས་ན། ད་འོན་ཀྱང་ནོར་ལ་ཆགས་པས་གཡེང་བར་གྱུར་པ་རྣམས། སྲིད་པའི་སྡུག་བསྔལ་གྲོལ་བར་སྐབས་མེད་དོ་གསུངས་ནི་རེད་ནི། ད་ཧ་ཅང་ནོར་གསོག་གྲངས་སྤེལ་གསུམ་གྱིས་གཡེངས་ན། དེ་དགའ་བྲལ་ལྷའི་བུའི་བདུད་སོགས་ཀྱིས་ཆོས་ལ་བར་ཆད་དང་ནི། སྔོན་གྱི་ལན་ཆགས་ཀྱི་བུ་ལོན་མ་སོད་པ་ཡིས། དགྲ་ཇག་གི་འཚེ་བ་ཡོད་ནི་རེད་ད། ད་ཞེན་པ་མི་ཆེ་ཞིང་ཚོགས་བསགས་སྟོབས་ཀྱིས། གནོད་པ་བསྐྱལ་མཁན་མེད་ཅིང་དམ་པའི་ཆོས་ལ་འབད་མེད་རང་དབང་དུ་སྤྱོད་པར་ཤོག་ཅེས་གསུངས་ཡིན་ཏེ་སྨོན་ལམ་བཏབ་ནི་རེད། ད་ཚེ་དང་ནོར་མེད་བདུད་དགྲའི་འཚེ་བ་ཡོད་ན་གཞན་དོན་སྒྲུབ་པའི་བར་ཆད་ཡིན་ནི་རེད། བྱང་ཆུབ་སེམས་དཔའ་ཁྱིམ་ན་གནས་པ་ཟིག་གི་དབང་དུ་བྱས་ན། ལུས་དང་ལོངས་སྤྱོད་ཀྱི་འབྱོར་བ། འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་སོགས་ཀྱི་རྒྱན་དང་། དེ་བཀོད་པ་ལྟ་བུ་ཟིག་འདི་ནས་ཀྱང་སྨོན་པ་མཛད་ནི་རེད། བྱང་ཆུབ་སེམས་དཔའ་ཡི་ལོངས་སྤྱོད་འབྱོར་བ་ཕུན་སུམ་ཚོགས་ན། སྦྱིན་པ་གཏོང་བ་ལ་སོགས་པ་བསྡུ་བའི་དངོས་པོ་བཞིའི་སྒོ་ནས་འགྲོ་དོན་འཕེལ་ནི་རེད། ད་ཕལ་པའི་གང་ཟག་ལོངས་སྤྱོད་ཡོད་པ་དང་འདྲ་ནི་མ་རེད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་གསུངས་ན། ད་དེ་ལྟ་བུའི་བསམ་པའི་དོན་ཀུན་ཆོས་ལྡན་ནམ་ཆོས་དང་མཐུན་པའི་ཐོག་ནས་གེགས་མེད་ཡིད་བཞིན་བདེ་བླག་ཏུ། དེ་རང་མདུན་དུ་ཐོས་བསམ་སྒོམ་གསུམ། གཞན་མདུན་དུ་འཆད་རྩོད་རྩོམ་གསུམ། གཉིས་མདུན་དུ་མཁས་བཙུན་བཟང་གསུམ་གྱི་དམ་པའི་ཚུལ་གྱི་ཡོན་ཏན་དང་ལྡན་ཡིན། ལུང་དང་རྟོགས་པའི་བདག་ཉིད་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེ་ལ། དེ་བཤད་དང་སྒྲུབ་པའི་འཛིན་སྐྱོང་སྤེལ་གསུམ་བྱེད་ནུས་པ་དང་ནི། དེ་བསྟན་པ་དང་ནི་སེམས་ཅན་ལ་ཕན་ཐོགས་འབྱུང་བ་རེད། ཕན་བདེ་འབྱུང་བའི་གཞི་ཡིན་པས་ན་དེ་ལ་བརྟེན་ནས་འགྲོ་བ་སེམས་ཅན་རྣམས་ལ་ཡང་དེ་གནས་སྐབས་ཕན་ཐོགས་པ་ལྷ་དང་མི་ཡི་བར་དུ་ནི་མཐར་ཐུག་གི་བདེ་བ་བྱང་ཆུབ་ཆེན་པོར་འགོད་པ་ལ་སོགས་པའི་སྒོ་ནས་དེ་བསྟན་དང་འགྲོ་བའི་དོན་རྒྱ་ཆེན་པོ་འགྲུབ་སྟེ། དེ་ལྟ་བུའི་སྒོ་ནས་མི་ལུས་རིན་པོ་ཆེ་ཐོབ་པ་དོན་མེད་དུ་མ་གྱུར་པར། ད་དོན་ཆེན་པོ་དང་ལྡན་པར་འགྲུབ་པར་ཤོག་གསུངས་པའི་སྨོན་པ་མཛད་ནི་རེད། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ་གསུངས་ཀྱི་བསྟན་པ་དེ་གང་ཡིན་ནི་རེད་ཟེར་ན། དེ་སློབ་དཔོན་དབྱིག་གཉེན་གྱི་སྟོན་པ་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པོ་སྨྲ་བྱེད་དང་སྒྲུབ་པ་བྱེད་པ་ཁོ་ནའོ་ཞེས་གསུངས་ཡོད་ནི། ད་ལུང་གི་ཆོས་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་འཆད་ཉན་སྤེལ་གསུམ། རྟོགས་པའི་ཆོས་བསླབ་པ་རིན་པོ་ཆེ་རྣམ་པ་གསུམ་སྒོམ་སྒྲུབ་རྟོགས་གསུམ་ཡེད་རྒྱུ། ད་འདི་ཁུར་སངས་རྒྱས་ཀྱི་བསྟན་པ་ཡི་རྗེས་འཇུག་གི་བྱ་བ་བྱེད་པ་ཡིན་ནི་རེད། དེ་མིན་གྱི་འབྱོར་བ་ལོངས་སྤྱོད་མངའ་ཐང་སྟོབས་རྒྱས་ཆི་མོ་ཟིག་བྱེད་ཀི་བསྡད་ཀྱང་སངས་རྒྱས་ཀྱི་བསྟན་པ་ངོ་མ་བོ་མིན་པར་སོང་བ་ནི་རེད། དེ་བསྟན་པ་མི་ཤེས་བསྟན་འཛིན་རློམ་པ་མཚར་གསུངས་ན་འདྲ་འདྲ། ད་བཤད་སྒྲུབ་ཀྱི་བསྟན་པ་སོགས་གང་ཡིན་ཙམ་ཞིག་མི་ཤེས། དེ་ཆགས་སྡང་ཕྱོགས་འཛིན་བདག་བསྟོད་གཞན་སྨོད་ཀྱི་རྣམ་གཡེང་གི་ལས་ཀྱི་དེ་འཁོར་ལོ་ཙམ་ཟིག་བསྟན་པའི་བྱ་བ་བྱས་ནས་མྱིང་བཏགས་རྒྱུ་བོ་དེ་སེང་གེའི་ཁུ་བ་འབུད་བྱེད་ཀྱི་སངས་རྒྱས་ཀྱི་ལུང་བསྟན་དུ་བབས་ནི་རེད་མ་གཏོགས། བསྟན་པ་འཛིན་སྐྱོང་གི་དེ་དོན་ཟིག་དེའི་ནང་ངོ་མའི་ངོ་མ་དྲང་མོ་ཡིན་བཤད་ན་འགྲིག་ཡོད་ནི་མ་རེད། ད་བཤད་སྒྲུབ་ཀྱི་བསྟན་པ་རྒྱ་ཆེན་པོ་འཛིན་ནི་བོ་རྒྱལ་བའི་རྒྱལ་ཚབ་མཁན་སྤྲུལ་དགེ་བའི་བཤེས་གཉེན་སོགས་ལོས་ཡིན་ད་ནི། དེ་སངས་རྒྱས་ཀྱི་རྗེས་འཇུག་ཡིན་ཚད་དུ་རང་རང་གི་ཚོད་ཀྱི་བསྟན་པ་འཛིན་ཆོག་ནི་རེད། བསྟན་པ་ཕྱི་རུ་མི་བཞུགས་ནང་དུ་རང་གི་སེམས་རྒྱུད་བསྟན་པའི་འདིར་ལ་སོང་ནས་ན། སངས་རྒྱས་ཀྱི་བསྟན་པ་ཆ་ཚང་གང་ཟག་རང་རྒྱུད་དུ་བཞུགས་ནས་ན། དེ་ཐུབ་པའི་སྤྲུལ་གཞི་སྡེ་སྣོད་གསུམ་ཐམས་ཅད་ཤེས་པ་ཡོད་མིན་ཡང་ཚིག་འབྲུ་གཅིག་གི་དོན་ཤེས་ན་དེ་ཡང་རང་གི་བསྟན་པ་ཡིན་གསུངས་ནི་རེད། རྒྱལ་བའི་སྤྲུལ་གཞི་བསླབ་པ་གསུམ་ཐམས་ཅད་སྒྲུབ་པ་ཡོད་མིན་ཡང་དགེ་སེམས་སྐད་ཅིག་གཅིག་གིས་ཀྱང་དེ་ཡང་རྟོགས་བསྟན་པ་ཡིན་གསུངས་འདུག་སྟེ། ཆོས་ཚིག་རེའི་དོན་ཤེས་ན་ཡང་ལུང་གི་བསྟན་པ་ལྟར་ན། ཚིག་དེའི་དོན་ན་བསམ་ཡས་དགེ་སེམས་སྐད་ཅིག་གཅིག་ཙམ་ཟིག་གིས་ཀྱང་དེ་རྟོགས་བསྟན་པ་ཡིན་ནི་རེད། དེ་རིང་ཁ་རྩང་ཕྱི་སར་ནས་ཧང་སངས་ཏེ་བཞག་ན་བསྟན་པ་དར་བའི་དུས་ཡིན་ཀྱང་། དེ་ཉམས་པ་ལོང་ཡི་རྒྱུ་དང་སྦྱར་ན་དོན་གྱི་བསྟན་པ་ཉམས་མ་ཉག་ཕྲ་སྐབས་ཁེལ་ན། ད་རླབས་ཆེན་ཕྱི་སར་གྱི་འགྲོ་དོན་རྒྱ་ཆེན་ཟིག་མ་འགྲུབ་ཀྱང་། རང་རྒྱུད་བསྟན་པའི་ཕྱུག་པ་རྒྱལ་བ་དགྱེས་པའི་རྣམ་ཐར་བསྐྱངས་ཐུབ་ན། དེས་ཀྱང་དོན་གྱི་ཐོག་ནས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཆེན་པོ་འབྱུང་བ་ཙམ་གྱིས་མི་ཚད་དེ། དེ་རང་ཉིད་ཀྱི་མི་ལུས་ཐོབ་ནོ་དོན་ཡོད་དུ་འགྱུར་ནི་རེད། ད་ཁྱིམ་པ་ཕོ་མོ་སོགས་འདྲ་ཟིག་གི་མཚོན་ཁ་ཡིན་ན། ད་ངེད་ཆ་ག་ཡིན་ན་བསྟན་པའི་ཁུར་ཐང་ཆི་ཡོད་ཞེས་མི་བསམ་ཡིན། ལྷག་བསམ་རྣམ་དག་གི་ཐོག་ནས་དེ་སྤྱིའི་བསྟན་ཆོས་རང་ཐོག་བབས་ནི་འདྲ་ཟིག་གི་བསམ་བློ་རེ་བཏང་ན། ད་ཁྱེད་ཀྱི་བླ་སྤྲུལ་མན་ཆད་ཆུང་ཁུ་ལོ་རྒྱུས་ལོན་གི་གྲྭ་ཤང་ཡན་ཆད་དུ་ཁྱིམ་ཕ་མའི་གོ་ཁ་བསྟན་ཡིན་ཡོང་ནི་ཟིག་མ་གཏོགས་གི་ནམ་མཁའ་ནས་ཐོག་བབས་ཡོང་ནི་ཟིག་སུ་གཅིག་ཡོད་ནི་མ་རེད། དེ་མེད་དུས་ཀྱི་དེ་ཕ་མ་གཉེན་གྲོགས་ཀྱི་ཡར་སྐུལ་བཟང་སེམས་ཀྱི་ཕན་ཐོགས་ཡོད་རྒྱུ་ད་ནི། མི་དགེ་བའི་བཤེས་གཉེན་གྱི་དབྱེན་དཀྲུག་གཏོར་བཤིག་གི་ནུས་པ་ཤུགས་ཆེན་ཐེབས་ནི། དེ་ད་གང་ལྟར་བྱེད་རུང་མ་རེད་ཟེར་མ་ཤེས་པ་ཟིག་ཡིན་ན། དེ་ཐད་ཀར་ཐད་ཀར་བསྟན་པ་འཛིན་སྐྱོང་གི་འགན་མེད་ཀྱང་། བསྟན་པ་ཡར་རྒྱས་དང་བསྟན་འཛིན་ཐུགས་མཐུན་གྱི་མཐུན་རྐྱེན་བསྐྲུན་རྒྱུའི་ཐོབ་ཐང་དུ་ཡོད་འདུག་ནི་རེད། ད་ཅི་ག་མ་ཐུབ་ན་སྨོན་ལམ་བཟང་བོའི་རྗེས་འདེབས་དེ་རྒན་མོ་བསམ་བཟང་སུ་ཡིན་ན་ཡེད་ཐུབ་རྒྱུ་ཟིག་ཡིན་ནི་མི་ཚད་གི། དེ་སྡུག་སྡུག་ཁུ་སྤྲེལ་ག་མ་ཧང་ན་རྫས་ནི་འདྲ་འདྲ་ལ་མ་རྩ་སྔོན་བསགས་ཀྱི་རྟེན་བཟང་ཁྱད་པར་ཅན་ཟིག་མ་ཐོབ་བསགས་པ་ཆུང་། དེའི་ཐོག་ཆགས་སྡང་དོན་མེད་ཟིག་གི་ཀུན་ནས་བསླངས་བསྡད་དེ། དེ་གཉིས་ཁ་ཡི་རྒྱུ་བའི་བསྟན་འཛིན་གྱི་སྐྱེས་བུ་སོགས་ཡི་བསྐུར་བ་ལྟ་བུའི་དོན་མེད་ལོག་ལྟ་ཡི་གི་མ་བསྡད་ན་གཅིག་རང་དོན་གཉིས་བསྟན་དོན་ཚང་མ་མཉམ་འགྲུབ་རེ་ཡོང་ཁོ་ནི་རེད། དེ་དུ་མིན་གྱི་ཕ་རོལ་པོ་བ་གནོད་བསྐྱལ་ནི་ཡིན་བསམ་མཁན་ཡིན་ས་བོ་ནི། ད་རང་ཉིད་བསྡད་ཡོད་སའི་ཁང་བའི་ཀ་ར་ཤབ་བཏང་ན་རང་གཞན་གཉིས་ཀའི་མགོ་ཐོག་ག་ལྷུང་རྒྱུ་མ་གཏོགས་ཡོད་ནི་མ་རེད་མོ། དེ་ལྟོ་རྒྱུ་རང་གཞན་གཉིས་ཀ་ལྟོ་ནི་རེད། ད་ཕ་རོལ་པོ་རྐྱང་བ་ཡེ་གཅིག་ལྟོ་ས་ཡ་བ་ཁར་སང་འུ་ཅིག་གི་ཁ་དཔེ་བཤད་ན་ཅན་པོ། ན་ཟིག་ག་ཕ་རྒན་ལི་གག་ཟིག་ག་བུ་ལེན་པ་ཟིག་ག་བུ་ཕ་བུ་གཉིས་ཀ་ཉ་ཡི་ཟླ་བ་འདུག་སྟེ། ཕ་རྒན་ལི་གག་གི་མགོ་གཅིག་ཡན་པ་སྦྲང་མ་ཟིག་ནག་རི་ལས་བབས་འདུག་དུས་བུ་ལེན་པའི་ཕ་རྒན་སོང་སོང་གི་སུས་འཇོག་བསམ་ས་ཡིན། དེ་འབུ་སྦྲང་མ་ཤ་ལེན་ལེན་ས་ནི་ཕ་རྒན་ཟེར་ཡོང་ནི་འདྲ་འདྲ་རེད། ད་དེ་མོའི་ལན་ལིག་དེ་རང་གཞན་གཉིས་ཀ་ཕུང་རྒྱུ་ཡོད་ནི་རེད། དེས་ན་ཆོས་འཇིག་རྟེན་གང་གི་སྐབས་ཡིན་ན། སྤྱི་དོན་ལྷག་བསམ་ལྷད་མེད་ཀྱི་ཐོག་ནས་དེ་རང་གིས་རང་དགེ་རྒན་ནས་མཚམས་རེ་རང་ཉིད་ཐད་དུ་བཞག་ཡི་རང་གིས་རང་ལན་ཏིག་རྒྱག་རྒྱུ་བོ་གལ་ཆེ་གི། ད་ཉེར་སྐྱེ་བུ་མོ་ཁྱིམ་ཚང་ཕལ་བ་ཟིག་ཡིན་ན། ད་རང་རང་གི་ཐུབ་ཚོད་ནུས་ཚོད་ཀྱི་གྲྭ་བ་སློབ་གཉེར་བ་རེ་རོགས་རེ་ཡེད་རྒྱུ་འདྲ་འདྲ། མཚམས་པ་ཉམས་ལེན་བ་རེ་གསོལ་ཇ་རེ་སྤྲད་རྒྱུ། དབྱར་གནས་པའི་དགེ་འདུན་རེ་གུང་ཚིགས་རེ་དྲངས་རྒྱུ། ཆོས་འཆད་པའི་བླ་མ་སློབ་དཔོན་ལ་ཞབས་ཕྱི་རེ་སྒྲུབ་རྒྱུ། ཐོ་རངས་ཀྱི་ཆོས་ཞུ་བ་དམ་ཆོས་དོན་གཉེར་གྱི་ཕེབས་ནི་རེ་རྒྱུགས་ཤིག་རོགས་ལྡན་རེ་ཡེད་བཏང་ན། དེ་ཏུ་སོགས་བསྟན་པའི་ཞབས་ཕྱི་ནི་རེད། བསྟན་པའི་གཞན་དག་མངའ་ཐང་འབྱོར་བ་རྒྱས་ཟེར་བའི་སྨོན་ལམ་འདེབས་སྲོལ་བྱ་བ་ཐོན་སོང་ནི་རེད། ད་རང་ངོས་ནས་ཡིན་ན་དགེ་སྒྲུབ་སྡིག་སྤོང་སྣ་དཀར་ཟིག་བཏོན་ན་བསྟན་པ་ཡི་བྱ་བ་ཞེས་ཟེར་ཆོག་ནི་རེད། དེ་རང་མགོ་ཉི་མ་ཆོས་ཀྱི་དོན་ན་དྲ་རྒྱ་ཆེན་པོ་ཟིག་མེད་གྲང་དོན་ནམ་ཡང་ཚང་འདུག་གི་བ་ནི་རེད། དེ་སངས་རྒྱས་ཀྱི་བསྟན་པ་རེས་སེ་ནུབ་སེ་རྒྱུ་བོ་དཔེ་ཆ་བཞག་ན་གྲོང་ཚོ་གཅིག་གི་ནང་འདྲ་ཟིག་ཡིན་ན་ཆོས་ཚིག་གཅིག་ག་ཤེས་ནི་ཟིག་མེད། དགེ་སེམས་སྐད་ཅིག་མ་ཟིག་དྲན་ནི་ཟིག་མེད་ནི་དུས་ཚོད་ལ་ཐོན་དུས་བསྟན་པ་ཉམས་སེ་ནི་རེད་གསུང་གོ་ནི་རེད། དེས་ན་དེང་སང་དེ་ཙམ་ཟིག་རེད་མེད་ཀྱང་ད་རབ་མཚམས་མཚམས་ཟིག་ག་ཉབ་ཁུ་བ་ནི་སྐབས་གི་དེ་དུས་ངན་སྙིགས་མའི་སྐབས་འདི། ད་ལུས་རྟེན་མཆོག་དམན་ལ་མ་ལྟོས་པར་ཆོས་ཤེས་ནི་གི་ལྷག་བསམ་རྣམ་དག་གི་ཐོག་ནས་དེ་དམ་ཆོས་འཆད་སྤེལ་ཆེ་དོ་ཆུང་དོ་རེ་ཡེད་དགོས་གི། དེ་རྒྱུད་ཀྱི་ནང་ཡིན་ན་དུས་ངན་ཐ་མའི་འཇིག་རྟེན་འདིར། སངས་རྒྱས་མཛད་དཀའ་བདག་གིས་སྒྲུབ། བྱང་ཆུབ་སྤྱོད་དཀའ་བདག་གིས་སྤྱད་ཅེས་གསུངས་པ་ལྟར་དུ། ཁྱད་པར་འདི་ནི་ཆ་གིས་བསྟན་པ་ཡི་བསམ་བློ་བཏང་ཡིན། འཆད་འདོད་ན་འཆད། འཆད་མ་འདོད་ན་ཉན་ཡིན་རེད། དམ་ཆོས་འཆད་ཉན་སྤེལ་གསུམ་གྱི་བྱ་བ་ཡིན་འཇུག་དགོས་ནི་རེད། ད་ཁྱིམ་པ་ཕོ་མོ་རྐྱང་བ་ཡིས་བརྫིས་ནི་མིན། སོ་སོའི་སྐྱེ་བོ་སུ་ཡིན་ན། ད་སྡིག་པ་རི་རབ་འདྲ་རེ་སྔོན་ན་སོང་ཚར་ནི་རེད། དགེ་བ་ཏིལ་འབྲུ་རེ་ཙམ་རེ་ཡེ་རྒྱུ་ཟིག་ཡོད་རྒྱུ་བོ་ད་ཤེས་བཞག་ཡིན་བཏང་འདུག་སྟེ། དེ་དགེ་བ་དེ་ཡེ་རྒྱུ་མ་འགྲོ་གང་ཟིག་གི་ནི་འཇིག་རྟེན་ཕྱི་མ་ཡི་འགྲོ་རན་རྒྱུ་ཆེ་བ་ཐོན་བཞག་ན། དེ་དུས་དགོས་ཁ་འཇོག་ནི་མ་རེད་ད། ཁྱོད་སྔོན་སོང་རང་གིས་བསྒྲུབས་ནི་ཟིག་མིན་ན་རྫ་ཟིག་གི་ཕྱིར་རྒྱབ་ཀྱི་བདུན་ཚིགས་ཁྲ་སོད་མ་ཟིག་དེ་འདི་བཏང་ད། དེ་ཚོ་ངས་སེར་སྣ་འདྲེས་མ་དེ་ཉམས་མ་རེད་ནི་བས་ཟིག་ཁྱོད་དཀའ་མོ་ཡིན་ནི་རེད། ད་ཁྱོད་སྔོན་སོང་རང་གིས་འདི་བསྒྲུབས་ཡོད་བསམ་རྒྱུ་ཟིག་ཡོད་ན་དེ་ཤི་ཡང་འགྱོད་མེད་ཚང་མ་ལམ་ཆེན་རེད། སྡིག་པ་སྔོན་སོང་གྲང་ངར་དར་གསུམ་མ་དགོས་ན་དེ་ཉེ་འབར་ཁུ་ནས་ཁྱིམ་གྱི་ནང་ནས་ཐར་སོང་ནི་འདྲ་ཟིག་གི་བློ་བདེ་བདེ་ཡིད་སྤྲོ་སྤྲོའི་ངང་ནས་དེ་ཞིང་ཁམས་བདེ་བ་ཅན་ན་རང་ཉིད་རང་ཁྱིམ་མ་སོང་ནི་འདྲ་ཟིག་ད་ངང་བ་པདྨའི་མཚོ་ནས་པདྨའི་མཚོ་གཞན་ཟིག་ག་འཕུར་ནི་འདྲ་ཟིག་གི་སྣང་བ་ཡིན་ན། དེ་ཉིད་ལས་ལངས་ནས་དོན་གོ་དལ་འབྱོར་ཐོབ་པ་རང་དང་ཆོས་ཐོབ་པ་བླ་མ་མཇལ་ནས་འབྲས་བུ་འདྲ་པོ་དེ་ཡིན་ནི་རེད་ནི། དེ་གྲལ་འདྲ་འདྲའི་ནང་ནས་རང་གི་ཆོས་སྐད་མ་ཤེས་ཏེ་ཚེ་ཕྱི་མ་ཐར་པའི་ལམ་དང་གཟིགས་ས་ཡིན། ད་རང་གཞན་གཉིས་དོན་མཉམ་དགོས་འགྲུབ་སོང་ནི་རེད། དེས་ན་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིའི་ནང་གི་གཉིས་པ། ད་ཚོགས་བསགས་སྒྲིབ་སྦྱང་གི་སྒོ་ཐམས་ཅད་གཅིག་ཏུ་འདུས་པ་ཡན་ལག་བདུན་པ་ཡིན་ན། ཞིང་ཁམས་བདེ་བ་ཅན་ན་ལུས་འདི་བརྗེས་མ་ཐག་བྱེད་རྒྱུའི་ཆེད་དུ། དེ་ཚོགས་བསགས་ཡན་ལག་བདུན་པ་འདི་ཉམས་ལེན་གྱི་མཐིལ་བཟུང་རྒྱུ་བོ་ནི་བྱེད་ནི་རེད། ད་གི་དེ་རིང་གི་ཆོས་མཚམས་ངར་གཅིག་གི་མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་གསུངས་སོ་མཚམས་གི་བཞག་ནི་རེད། སང་ཉིན་གི་ནི་བདག་དང་བདག་ལ་འབྲེལ་གཏོགས་གི་ནི་གསུངས་ས་ནི་མ་ར་བཤད་རྒྱུ་ཡིན་ནི་རེད། ད་གི་དེ་རིང་གི་ཆོས་མཚམས་འདི་ནས་འཇོག་དེ་འཕྲོ་ད་རེས་ཀྱི་བྱང་ཁྲི་ད་བླ་གྲྭ་དགེ་འདུན་པ་རྣམ་པ་མར་ར་རྒྱབ་ས། དད་ལྡན་གྱི་མྱི་སྐྱ་ཕོ་མོ་ཡར་ར་རྒྱབ་ས་གི་ཚང་མས་ཐུགས་སེམས་རྣམ་དག་གི་དེ་དམ་ཆོས་འཆད་ཉན་ན་ཞུགས་ནི་བོ། ད་རྗེས་སུ་ཡི་རང་གི་བསྔགས་བརྗོད་འབུལ་འོས་པའི་གནས་ཟིག་རེད། ད་དགེ་འདུན་པ་ད་རྟག་ཏུ་ཆོས་སྤྱོད་ཀྱི་མཛད་པ་བསྐྱངས་ནི་ཏག་ཏག་ཡིན་དགོས་ནི་རེད། དེ་མོ་ལོས་ཡིན་ད་ནི། ད་སྔ་ཉི་མ་ལྔ་བོའི་གནས་ཚུལ་རེ་བལྟས་ན་མྱི་སྐྱ་ཕོ་མོ་ལོ་རྒན་གཞོན་ཚང་མས་དེ་ཆོས་སྒྲུབ་ལུགས་ཆོས་རའི་ནང་ཞུགས་ལུགས་ཆི་མིན་གི་ཡག་ད་འགའ་རེ་ས་ཐག་རིང་ནས་དེ་ཉིན་ད་ཡོང་དགོས་ནི་རེད། དེ་ཡང་དཀའ་ངལ་ཆེན་པོ་ཡོད་ནི་རེད། ད་འཁོར་བ་པ་ཟིག་རྫིག་དུས་གི་ཁོམ་མི་ཁོམ་རྒྱ་གི་རང་ཐོང་ཡོད་ནི་རེད། དེང་སང་གནམ་ཚ་སྟོན་ཁ་རེད། སྟོན་ལས་གི་སྐབས་ཡིན་ནི་རེད། ད་ལྡུམ་བུ་རེ་བརྐོ་རྒྱུ་ལ་སོགས་པ་ལས་རྒྱུ་མང་བོ་ཡོད་རྒྱུ་རེད། ད་འདི་ནས་ཞག་ག་བསྡད་ཡོད་ནི་ད་དགེ་བའི་བཤེས་སུ་དྲང་མོ་ཡིན་ནི་རེད། ད་ཁྱེད་ཀྱི་ཡིན་ན་དཀའ་ངལ་ཆེན་པོ་མྱངས་ཁ་ཡོད་ནི་རེད། ནངས་སྔ་ལངས་ཡེ་ཁག་ནུབ་ཕྱི་ཉལ་ཡེ་ཁག་འགའ་རེ་ནངས་དུས་ཆུ་ཚོད་4་བའི་ཐོག་ནས་ཡར་ལངས་ཡེ་སྐོར་ར་ཡེ་ཁག་འགའ་རེ་དེའི་སྔོན་གྱི་ནས་རྐྱང་ཕྱག་འཚལ་འདུག་གོ་ནི་རེད། ད་རྐྱང་ཕྱག་འཚལ་ནི་དེ་མོ་མང་ནི་རེད། རྐྱང་ཕྱག་འཚལ་ཡི་སྐོར་ལམ་སོ་འཇམ་པོ་འདྲ་ཟིག་རེད་ད། རྐྱང་ཕྱག་འཚལ་རྒྱུའི་ལམ་སོ་ཐོབ་མི་ཐོབ་ཡི་གཅིག་གིས་གཅིག་སྒུག་རེ་ཡོད་དགོས་རྒྱུ་མཚམས་མཚམས་མ་དེ་མོ་ཡོད་གི། ད་ཧ་ལས་དགོས་རྒྱུ་ཅིག་ཆོས་ཕྱོགས་ག་དང་བ་ད་དད་པ་བརྩོན་འགྲུས་དེ་མོ་ཆེ་གི། དེ་ས་ཆ་ཆོས་ལྡན་གི་མྱི་ཡིན་ན་ལོས་ཡིན་བསམ་རྒྱུ་ཟིག་རེད། ད་འདི་ནས་སྐོར་ཧུག་ཡིན་འདུག་ནི་ཆ་ག་མང་ཆེ་བ་ལོ་ལོན་ཡིན་ནི་རེད། ས་ཆ་གི་ཐོག་ནས་རྐང་སྐལ་ལག་མི་བདེ་རྒྱུ་ལ་སོགས་པ་དཀའ་ངལ་ཡོད་ཤོག་ཤོག་ཡིན་ནི་རེད། རེད་ད་དཀའ་ངལ་འཛེམ་མེད་ཀྱི་ཆོས་སྒྲུབ་རྒྱུ་དེ་ཚོ་མ་འདྲ་བ་རེད། མདོར་ན་ཐམས་ཅད་ད་རྗེས་སུ་ཡི་རང་ཞུས་ནི་ཡིན། དེ་དག་མཉམ་གི་དགེ་རྩ་རྫོགས་བྱང་བསྔོ་རྒྱུའི་བསྔོ་བའི་སྒོ་རྒྱས་འདེབས་ཡེ་ཡོང་། ད་ངས་བསམ་ན་འདི་མོ་གི་ལུས་ངག་གི་དགེ་བ་ཡི་བརྩོན་སེམས་ཟིག་ཡོད་གི། དེའི་ཐོག་སེམས་ཀྱི་དགེ་བ་སྒྲུབ་སྟངས་ཀྱི་སྐོར་དུ་ཡག་པ་ཟིག་ཤེས་ཀྱི་ཡིན་ན་དེ་ཅི་འདྲ་འདྲ་ཟིག་བཟང་ས་ཡོད་གི་ངས་ད་བསམ་གི་ཡོད། དེས་ན་མྱི་སྐྱ་ཕོ་མོ་ཅིག་ང་ད་རིག་གནས་ཡོད་ནི་མ་རེད། ངས་ད་གོ་རྒྱུ་མ་རེད་ཡ་ཤེས་རྒྱུ་མ་རེད་བསམ་བཏང་ནས་མི་ཤེས་རྒྱུ་ཡིད་མ་བཏང་། ངས་ཤེས་བསམ་ནི་ཆ་གིས་དང་པོ་ཀ་ཁ་ཤེས་ནི་མ་རེད། གཞན་ཡིས་ཤེས་སོང་ནི་རེད། དེ་ལྟ་ཡིན་དུས་ཀྱི་ཆོས་ཀྱི་ཚིག་དོན་རེ་རེ་བཞིན་དུ་ཅིག་ཨུ་གུ་ཐུག་ད་ག་ལེ་ག་ལེ་ཡིན་ན་གོ་ཡོང་ནི་རེད། ཀུན་བཟང་བླ་མའི་ཞལ་ལུང་དེ་སོགས་ཚར་མང་བོ་ཐུག་ད་ཕན་ཐོགས་ནི་རེད། ཡི་གེ་མི་ཤེས་ནི་ཚོས་སྒྲ་འཁོར་རེ་ཉོན་ད་ཕན་ཐོགས་ནི་རེད། ངས་ན་ནིང་བཤད་ནི་བོའི་སྒྲ་འཁོར་ཉོན་ད་ཅི་ཞིག་ཕན་ཐོགས་ཡོད་ཤས་ཆེ། ཁྱེད་ཅག་གིས་དེང་སང་སྒྲ་འཁོར་འོད་སྡེར་ཆེན་པོ་གོ་སྒོར་དུ་ཉན་སོ་འཕྲུལ་ཆས་དུ་ཉོ་དགོས་ནི་རེད། ད་ཕྱིན་ཆད་དེ་བས་ཆེ་ནས་བསགས་གི། མི་གཅིག་གིས་སྔོན་མ་བེད་སྤྱོད་གཏོང་རྒྱུའི་སྒྲ་ཐག་ཅན་པོ། རྒྱ་སྐད་ཀྱི་ཚིག་དེབ་ཅན་པོ་དེ་ད་ཕན་ཆད་བེད་སྤྱོད་ཡོད་ཟིག་མེད་ནི་བྲལ་བ་འཇོག་ནི་རེད་ཟེར་ཧ་གི། ད་ཆེ་ས་ཆེ་ས་ནས་ཙི་ཙི་ཅིག་ཉན་ས་མི་ལོན་རྒྱུ་དེ་མོ་རེད་མོ། དེའི་ཐོག་ཡང་ངས་སྙིང་ཐིག་གི་སྨོན་ལམ་ནང་ང་ཟིག་རྫོགས་ཆེན་རང་གི་ཡུལ་སྐད་ཀྱི་ཐོག་ནས་སྒྲ་བླངས་བཞག་ནི་ཟིག་ཡོད། དེ་བསམ་བཙུགས་གི་ས་ཆ་འདིའི་མྱི་ཡི་གེ་མི་ཤེས་ནི་ཆ་གི་བློ་ལེན་རྒྱུ་ཆེད་དུ་སྒྲ་བླངས་ནི་ཡིན། ད་དེང་སང་དུ་འདི་ན་མང་བོ་ཟིག་མེད་གི་རེད། ད་ཡུན་རིང་མི་འགོར་ཡིས་དུ་འདང་ཤག་ཤག་ཟིག་ལས་ཁ་བཞག་ཡོང་། དེ་དུས་དུ་ཉོན་ཡིས་དུས་རྒྱུན་གི་ཁ་ཏོན་བྱས་ད་ཕན་ཡོན་ན་ཆེ་ནི་རེད། དེ་ནང་དོན་ན་གོ་བ་ཆེན་པོ་ལེན་རྒྱུ་ཡོད་ནི་རེད། ཆོས་སྒྲུབ་རྒྱུ་ཡར་སྐྱེད་རྒྱག་རྒྱུའི་ཕན་ཐོགས་ཆེན་པོ་ཡོད་ནི་རེད། དེ་རེད། དེའི་ཐོག་གི་གསལ་བཤད་ཡེད་རྒྱུ་ཟིག་ག་འུ་ཅག་གིས་ཚོགས་འཁོར་བསྐོར་རྒྱུ་དེའི་ཐད་ཀྱི་ཁ་སང་བཤད་གི་འདུག་རྒྱུ་དེ་ཡིན། ངས་བསམ་བློ་མང་ང་ཟིག་བཏང་བ་ད་ན་ད་རེས་ཀྱི་ཐེངས་འདི་ཚོགས་འཁོར་བསྐོར་རྒྱུ་དེ་གཅིག་གི་མི་བྲི་ནི་འདྲ་ཟིག་རེད། ཆི་ག་རེད་ཟེར་ན་སྤྱིར་གི་ད་ལོའི་ལོ་གི་ཆོས་ཁྲིད་ཚང་མ་དེ་སྔོན་ཟིག་གི་འཆར་གཞི་བཞག་ཡས་དུས་ཚོད་དེ་གཏན་འཁེལ་ཡས་བཞག་ནི་རེད། དེ་ཆོས་ཁྲིད་ཀྱི་གནས་ཆོས་ཁྲིད་འདི་དུས་ད་ཡང་ཆོས་ཁྲིད་རྗེས་མའི་གྲ་སྒྲིག་ལ་སོགས་པ་ཐད་ཀྱི་དུས་ཚོད་ཀྱི་གཅིག་གཅིག་ཟིག་མི་འདང་ནི་རེ་ཡོང་ཁོ་ནི་འདྲ་ཟིག་རེད། ད་ཆོས་ཁྲིད་རྗེས་མ་དེ་ས་ཆ་གཞན་ཟིག་ནས་འདོན་རྒྱུ་རེད། ཡང་དེའི་རྗེས་མ་དེ་ཡང་ས་ཆ་གཞན་ཟིག་ནས་འདོན་རྒྱུ་ཡིན་དུས། དེ་ནས་ཅིག་འགྱོ་ཞིག་ད་འདི་ནས་ཡང་གྲ་རུག་རྒྱུ་ལ་སོགས་པ་ཡིན་ན་དུས་ཚོད་ཀྱི་དེ་ར་དུས་ཤོར་ནི་མ་རེད། དེ་ཡིན་དུས་དཔལ་ཆེན་ཁྱེད་ཀྱི་ཁ་རྩང་སྦྱིན་བདག་བུ་ཡི་ཚོགས་འཁོར་བསྐོར་རྒྱུ་ད་ད་རེས་ཅིག་བྲི་མ་ཐུབ་ནས། དེ་ནས་ཁྱེད་ཀྱི་འདི་ན་སྒོར་མོ་10000་བཞག་འདི་ཚོགས་འཁོར་བསྐོར་ན་ཚོགས་འཁོར་བསྐོར་ཏེ་ཅི་དེ་མིན་ན་མར་མེའི་ནང་འཕངས་ཤོག་གསུངས་བཞག་གི། ཡིན་ན་ད་མར་མེའི་ནང་འཕངས་ན་ཆོག་ནི་རེད། ད་འུ་ཅག་གི་ད་ཚོགས་རྒྱུ་འདི་དེ་རིང་གི་ཉི་མ་ལྔ་རེད། ད་ཁྱེད་ད་གཞི་མ་མེད་ཅི་རེད་ནི། ཡང་དེའི་ཚབ་ཀྱི་དགེ་རྩ་བསྔོ་ཡན་ཟིག་ག་ཐོངས་ད་ཅི་ཁ་ཡིན་ནི་རེད། དེ་ཡིན་དུས་ཁྱེད་ཀྱི་བསམ་པ་རྣམ་པར་དག་པའི་ཚོགས་བསགས་རྒྱུའི་ཀུན་སློང་ཡོད་བཞག་ནི་ད་བཅང་བས་ཀྱང་བསོད་ནམས་ཆེན་པོ་བསགས་སོང་ནི་རེད། དེ་བསྔོ་བའི་རྒྱས་འདེབས་ངས་ཡེད་ད་འཇོག་དེ་དབང་བསྐུར་རྒྱུ་ལ་སོགས་པ་ཡང་འུ་ཅག་གི་ཐང་རྗེས་མའི་སེམས་ཅན་འབུམ་ཕྱུག་གི་སྐལ་བ་དགོས་རྒྱུ། ད་དེ་མོ་ཟིག་ཡེད་དགོས་ཐུག་ནི་ཟིག་གི་རྒྱུ་མཚན་དེ་མོ་ཟིག་རེད་དོ་གི། དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་དེས་མཚོན་ཏེ་རང་གཞན་གྱི་དུས་གསུམ་བསགས་པའི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ་དམ་པའི་དུས། ཀུན་མཁྱེན་རྒྱལ་བའི་བསྟན།